དགའ་ལྡན་ཕོ་བྲང་ཟེར་ཡ་དེ་གནས་དང་མ་གནས་ཟེར་ཡ་དེ་དེའི་ཚེ་དེའི་དུས་ཀྱི་དངོས་ཡོད་གནས་ཚུལ་ལ་བསྟུན་ནས་འགྲོ་ཡ་རེད་མ་གཏོགས། དེ་མུ་མཐུད་གནས་དགོས་རེད་ཟེར་ནས་རྩ་བ་ཉིད་ནས་ཟེར་གྱི་མེད། དེའི་ཅིག་བར་སྐབས་བཤད་བཞག་པ་ཡིན་མ་རེད། སྤྱི་ལོ་1900་ཕལ་ཆེར་69་ཡིན་པ་ཡོད། དེ་འདྲ་ཅིག་གི་ཨ་ནི་གསུམ་བཅུའི་དུས་ཆེན་གསུང་བཤད་ནང་ལ་ཡ་ངས་དེ་བཀོད་ཡོད། མ་འོངས་པ་ལ་ཡ་ཨ་ནི་རྒྱལ་དབང་གི་ཅིག་ད་བླ་བྲང་གི་སྒྲིག་འཛུགས་ཅིག་ཡོད་བསྡད་པ་དེ་གནས་དང་མ་གནས་ཟེར་ཡ་དེ་དེའི་ཚེ་དེའི་དུས་རྒྱ་ཆེ་མི་མང་གིས་ཐག་བཅད་ཀྱི་རེད། གལ་ཏེ་རྒྱ་ཆེ་མི་མང་གིས་དེ་ནི་དམིགས་བསལ་ད་དེའི་ཚེ་དེའི་དུས་ཀྱི་གནས་སྟངས་ཀྱི་འོག་ནས་ཅིག་འབྲེལ་བ་གང་མེད་པ་ཕྱིན་པ་ཡིན་ན་དེ་ཁོ་རང་བཞིན་གྱིས་ད་མཚམས་ཆོད་འགྲོ་གི་རེད་ཟེར་ནས་འདུག་བཤད་ཡོད། བྱས་ནས་འོ་ད་དེ་ནས་སྤྱི་ལོ་1992་ཀྱི་ལོ་ལ་ཡང་གསུང་བཤད་ནང་ལ་ཡང་ད་ང་ཚོ་རིམ་པས་ཅིག་གཞིས་བྱེས་མཉམ་འཛོམས་བྱུང་བའི་མཚམས་ལ་ཡང་ང་ལས་ཀ་རྩ་བ་ནས་བཞག་ཡག་ཡིན་བྱས་ནས་འདུག་སེ་བཀོད་ཡོད། ད་དེ་ནས་སྤྱི་ལོ་1960། མ་རེད་མ་རེད། 2001་ལོ་ནས་ད་འོས་བསྡུ་བྱས་ནས་ཡང་མི་མང་གིས་བསྐོས་པའི་ཨ་ནི་དེ་དུས་བཀའ་བློན་ཁྲི་པ་ཟེར་རེད་འདུག་ཟེར་བྱས། ད་དེ་ང་མིང་ཙམ་ཅིག་འདུག་སེ་ཡོད་རེད། ད་དེ་ནས་ཨ་ནི་ཨ་མདོ་ད་གིན་བཤད་པ་ནང་བཞིན་གྱི་2011་ནས་ད་མིང་ཙམ་དེ་མེད་པ་བྱས་གཙང་མ་ཁོ་རང་བཞག་བྱས་འདུག་སེ་ཡིན། ད་འདི་བྱེད་དགོས་ཡག་གི་རྒྱུ་མཚན་དེ། དེ་སྔ་ང་བོད་ལ་ཡོད་དུས་ཙ་ནས་ཨེ་ད་ང་ཆུང་ཆུང་སྐབས་ལ་རྭ་སྒྲེང་རྒྱལ་ཐོག་རེད། ཨེ་འདིའི་གཞུག་གུ་སྟག་བྲག་རྒྱལ་ཐོག་འདུག་སེ་གནང་བ་རེད། ད་ཁྱེད་རང་ཚོ་མི་རྒན་པ་རྒན་པ་དེ་འདྲའི་ཡང་ད་ལྷག་བསྡད་ཡོད་ན། ཕལ་ཆེར་ཁྱེད་རང་ཚོ་ག་སོ་རེད་ད། མཐོང་ཐོས་ཉུང་བ་དེ་འདྲ་ཡོད་ཤས་ཆེ། བྱས་ནས་འོ་ད་དེ་དུས་རྒྱལ་ཐོག་ཚོའི་སྐབས་ལ། ཅིག་ང་རང་ཚོ་བོད་པའི་ནམ་རྒྱུན་ཁ་རྒྱུན་ལ་ཡ་སྤོ་སྐྱེས་རྨོ་ལངས་ཟེར་ཡོང་ང་། སོ་སོ་དགའ་སའི་སྤོ་དེ་མ་དགའ་སའི་སྤོ་དེ་མར་རིལ། དགའ་སའི་རྨོ་དེ་ཡར་ལངས་བྱས། བྱས་ད་ག་ད་ཅིག་རྒྱལ་ཐོག་སོ་སོ་སོའི་ཅིག་ད་གཙོ་བོ་ཞབས་གྲས་དེ་ཚོ་གྲས་རེད། དེ་འདྲས་ཀྱི་ཅིག་ཕྱོགས་ལྷུང་ཉེ་དགའ་ཕྱོགས་ལྷུང་རུ་དེ་འདྲས་ཀྱི་ཐོག་ནས་འགྲོ་བསྡད་ཡ་ཅིག་གང་ལྟར་དེ་དཔོན་པོ་རེ་ཟུང་གི་ལག་པ་ལ་དབང་ཆ་ཆ་ཚང་ཡོད་པ་ཡིན་དུས་ཙང་ནས་ཁོ་ཁྲིམས་ཀྱི་དབང་སྒྱུར་ཡོད་མ་རེད། གང་ལྟར་ཅིག་མི་མང་ཡང་མར་བཀའ་གཏོང་ཡག་ཞིག་མ་གཏོགས་ཅིག་མི་མང་མར་ཞབས་འདེགས་ཞུ་མཁན་ཡིན་བསམ་པའི་བློ་དེ་ཧ་ལམ་ཡོད་མ་རེད། གང་ལྟར་དེ་དེ་དུས་ནས་ངས་དེ་ད་དེ་དངོས་གནས་སྐྱོན་འདུག་བསམ་པ་ཅིག་དྲན་བསྡད་ཀྱི་ཡོད། དེ་དུས་ང་ཆུང་ཆུང་སྒང་ལ་ང་མཉམ་དུ་ལ་ཡ་ཅིག་རྩེད་མོ་རྩེ་རོགས་བྱེད་མཁན་ཨ་ནི་རྩེའི་མཁས་པ་ནོར་གླིང་གི་མཁས་པ་ཚོ་མཉམ་དུ་ལ་ང་ཚོ་ཚོགས་བསྡད་ཀྱི་རེད། ཨེ་ན་ད་ཅིག་མཁས་པ་ཚོ་མཉམ་དུ་ལ་ད་སྐད་བཤད་ཙ་ནས་ཅིག་དེ་དུས་ཀྱི་ད་རྒྱལ་པོ་ད་ཨ་ནི་ཅིག་གཞུང་གི་ལས་བྱེད་པ་བཀའ་ཤག་ཨ་ནི་བཀའ་བློན་རྣམ་པ་ཚོ་དང་ཅིག་ཨ་ནི་ཡིག་ཚང་གི་ཨ་ནི་དྲུང་ཆེ་རྣམ་པ་ཚོ་དང་ཅིག་དེ་ཚོའི་གྲས་ཀྱི་ཅིག་གྲངས་མ་གྲངས་རབ་དེ་འདྲ་བྱུང་ན། ད་ཁོང་ཚོ་ད་གྲོང་གསེབ་ནས་ཡོང་བ་རེད། ཅིག་མང་ཆེ་དམག་མི་ཟུར་པ་དེ་འདྲ་རེད། ཁོང་ཚོ་དངོས་གནས་རང་དཔེ་ནང་ཚགས་རང་བྱས་བྱས་ཅིག་གནས་ཚུལ་འདྲ་མི་འདྲ་རུ་ག་རེ་གོ་ཡག་ཡོད་པ་དེ་ཚོ་གྲས་ང་བཤད་བསྡད་ཀྱི་རེད། ཡང་གཞུང་ཞབས་ཚོ་ལ་ཡང་སྐད་ཆ་དྲིས་པ་ཡིན་ན་ཅིག་སྤམ་པོ་རུ་འདྲ་ཆགས་པོ་རུ་བྱས་བསྡད་བསྡད་མ་གཏོགས་ཡང་ཞེ་དྲག་གསང་པོ་བཤད་ཀྱི་མ་རེད། མཁས་པ་དེ་ཚོ་གྲས་དེ་འོ་ད་རྒྱལ་པོས་ཅི་ཅི་བྱེད་ཀྱི་ཅི་ཅི་ནོར་གི་འདུག་ག་ད་ཡིན་ན་དཔེ་དྲང་པོ་ཁྱོན་ནས་མི་འདུག་ཟེར་ནས་ཞིབ་བཤད་ཀྱི་ཁོང་ཚོས། བྱས་ཙང་འོ་དེ་འདྲ་བྱས་ནས་གང་ལྟར་དེ་སྲིད་དབང་མི་རེ་ཟུང་གི་ལག་པ་ལ་ཉར་བསྡད་ཟེར་དེ་ནོར་འཁྲུལ་ ཏན་ཏན་རེད་ཡོད་རེད། ད་དེ་ནས་མར་འདུག་བྱས། དཔེར་ན་ད་ང་འདི་རྒྱ་ནག་ལ་ཡ་54ལོར་རྒྱ་ནག་ལ་མར་ཕྱིན་པ་རེད། 54ཟླ་བ་ཕལ་ཆེར་དགུ་པའི་ནང་ལ་ཡིན་པ་ཡོད་མར་ཕྱིན། མི་སྒེར་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་བོད་ཀྱི་ད་འཐུས་མི་གྲས་ང་ཡི་དེ་འཐུས་མི་གྲས་ཆགས་བསྡད་ཡོད་རེད། བྱས་ནས་ཨ་ནི་མི་སྒེར་བ་ཚོགས་འདུ་སླེབས། མི་སྒེར་ཚོགས་འདུ་ནང་ལ་ཡ་དཔེ་སྒྲིག་འཛུགས་ལྡན་པ་ཞིག་རེད། ཅིག་ཡིན་ན་མ་ཅིག་ད་གསུང་བཤད་གནང་མཁན་ཚོས་གསུང་བཤད་རིང་པོ་དེ་འདྲ་གནང་། ཨ་ནི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་འཐུས་མི་གྲས་ལ་ཅིག་མི་ཤེས་ཡོན་ཅན་དང་བྱས་ཅན་སྤོ་ལགས་དེ་འདྲ་མང་པོ་ཡོད་རེད། སྤོ་ལགས་རྨོ་ལགས་དེ་འདྲ་མང་ཆེ་སྤོ་ལགས་རེད། ཨ་ནི་ངའི་འཁྲིས་ལ་ཡོད་དེ་སྤོ་ལགས་དེ་འདྲ་ཡོད། ཨ་ནི་ཚོགས་འདུ་ཡུན་རིང་པོ་ཚོགས་བྱས། ཡིན་ན་མ་གསུང་བཤད་རིང་པོ་དེ་འདྲ་གནང་པའི་ཁ་ཐོག་ལ་སྤོ་ལགས་ཚོ་མང་ཆེ་གཉིད་ཉལ་བྱས་བསྡད་ཀྱི་རེད། ཨེ་ནི་ཚོགས་ཆུང་ཚོགས་ཆུང་བགོས་ནས་གོ་བསྡུར་འདྲ་བྱེད་དུས་ཙང་ནས་དོན་དག་ལ་སུ་གཅིག་གིས་བསམ་འཆར་བཤད་ཕོད་ཀྱི་མི་འདུག་ག་ད་ཡིག་ཆུང་རུ་དེ་འདྲའི་ཨིན་ཏོག་ཏོག་བསམ་འཆར་རུ་བཤད་བྱས། ཨོ་དེ་འདྲ་ཅིག་གིས་ང་དེ་ཉམས་མྱོང་བྱུང་བ་རེད། དེ་54ལོ་ལ་རེད། དེ་ནས་56ལོ་ལ་རྒྱ་གར་ལ་ཡ་བུདྡྷ་ཇ་ཡན་ཏི་སངས་རྒྱས་མྱང་འདས་དུས་ཆེན་ལ་ང་རྒྱ་གར་སླེབས་པ་རེད། དེ་དུས་རྒྱ་གར་གྲོས་ཚོགས་ལ་ང་ལྟ་སྐོར་བྱེད་ཡ་ཞིག་བྱུང་། ཨོ་ད་རྒྱ་གར་གྲོས་ཚོགས་ནང་ལ་དཔེ་སྐད་ཆ་སྐད་ལོག་བརྒྱབ་ནས་དཔེ་སྐད་ཅོར་འོ་ཅོར་ཁེངས་བསྡད་ཡ་ཅིག་ཨ་ནི་ཅིག་འཐུས་མི་ཚོས་རྒྱ་གར་སྲིད་བློན་རེད། ཅིག་གང་ལྟར་མི་རྒྱ་གར་གཞུང་གི་བློན་ཆེན་དེ་ཚོ་དང་དེའི་གྲས་ལ་ཅིག་སྐྱོན་བརྗོད་བྱེད་ཡ་བྱུང་ན་དཔེ་དེ་ག་ཚོད་རེད་པས། ད་སྐྱོན་ཅིག་འདྲུ་ཡ་བྱུང་ན་དཔེ་ནམ་ལངས་པའི་བཟོ་འདྲ་བྱས་བྱས་ཞེ་པོ་སྐྱོན་བརྗོད་བྱེད་ཀྱི་རེད། དེ་དུས་རྒྱ་ནག་གང་ལྟར་ཀྲོའུ་ཨེན་ལའེ། ཀྲོའུ་ཨེན་ལའེ། རྒྱ་ནག་གི་སྲིད་བློན་རེད། བྱས་ཨ་ནི་ཁོང་གི་རོགས་པ་ཧོ་ལུང་བྱས། ད་དེ་རེད་མར་ཤལ། མར་ཤལ་ཧོ་ལུང་། དེ་དུས་ཨ་ནི་རྒྱལ་སྲིད་སྤྱི་ཁྱབ་ཁང་གི་སྲིད་བློན་གཞོན་པའི་གྲས་རེད། ཁོ་རང་གཉིས་ལྡི་ལིར་ཕེབས་སོང་། ཁོ་རང་གཉིས་ང་ལྡི་ལིར་ཚར་ཁ་ཤས་ཐུག་རེད། དེ་དུས་ནི་ངས་འདི་སྲིད་བློན་ཀྲོའུ་ཨེན་ལའེ་ལ་ཞུས་པ་ཡིན་ད། རྒྱ་ནག་ཨ་ནི་ང་ཚོ་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཚོགས་འདུ་ཚོགས་པའི་ཁ་ཐུག་ལ་དཔེ་ཅིག་ཁ་ཁུ་སིམ་པོ་ཞིག་བསྡད་བསྡད་ཞིག་མ་གཏོགས་ཞེ་དྲག་བསམ་འཆར་བཤད་མཁན་ཞིག་ཡོང་གི་མི་འདུག་ག་ལྡི་ལི་ཨ་ནི་ཚོགས་ཆེན་ནང་ལ་ཡ་ད་ཕེབས་ཏེ་སྐད་ཅོར་བརྒྱབ་ནས་ཞེ་པོ་ཅིག་གི་ད་འུར་ཏིང་ཏིང་རེ་ཞིག་འདུག་ག་ཟེར་ཞེས་ཞུས་ངས་དེ་ཀྲོའུ་ཨེན་ལའེ་ལ་ཡ། ཨ་ནི་ཀྲོའུ་ཨེན་ལའེ་གིས་དེའི་ལན་དེ་ད་ཁྱོད་རང་རྒྱ་ནག་ནས་ཕྱིན་ཚར་བའི་རྗེས་ལ་རྒྱ་ནག་ལ་ད་འགྱུར་བ་ཞེ་དྲག་ཕྱིན་ཡོད་ས། གང་ལྟར་ད་དེ་འདྲ་ཞིག་བར་དུ་བཤད་ཡ་ཡོད་མི་འདུག་ག་བྱས་ད་དེ་འདྲ་ཡིན་དུས་གཏམ་བརྗོད་རང་དབང་། སྨྲ་བརྗོད་རང་དབང་། བསམ་བློ་རང་དབང་ཟེར་ཡ་དེ་དམངས་གཙོའི་ཁྱད་ཆོས་རུ་གཅིག་ཆགས་ཀྱི་ཡོད་རེད། ད་དཔེ་གལ་ཆེན་པོ་འདུག་ག་